ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ་དང་། ཧ་ཟ་བོ་ལ་དང་ཨི་ཟི་རལ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེན་འགའ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་8་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་དང་ཨི་ཟི་རལ་དང་ཧ་ཟ་བོ་ལ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེན་འགའ་ཐོན་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ནས་ད་ཁོང་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན། ད་དེ་སྔོན་མེ་འཕེན་མཚམས་འཇོག་གལ་གྱི་མོས་མཐུན་འདྲ་བྱུང་བའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ན་དེ་ལ་ལྷོང་མ་བྱུང་བ། དེ་ནས་ད་མུ་མཐུད་ནས་ཨ་ནི་དམག་འཁྲུག་ལངས་ནས་ད་ལྟ་དམག་འཁྲུག་རྒྱག་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནོ་ལེ་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་ཨ་ནི་ཨི་ཟི་རལ་གྱིས་ད་ཧ་ཟ་བོ་ལ་གི་ཐོག་ལ་དྲག་རྒོལ་དང་ཁོ་རང་ཚོ་གི་དམག་དཔོན་བསད་རྒྱུ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཆེན་པོ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ད་དང་པོ་དེ་ག་རེ་ཡིན་ཟེར་ཙམ་པ། ད་དེ་རིང་ཨི་ཟི་རལ་གྱི་དྲག་རྒོལ་ཚབས་ཆེན་ཅིག་བྱས་ནས་འདིའི་གི་འོག་ནས་ད་ཧ་ཅང་གལ་ཆེ་བའི་གི་ཧ་ཟ་བོ་ལ་གི་ད་ས་འོག་སྦུག་ལམ་ཟེར་ན་འགྲིག་གི་མི་འགྲོ། ད་ས་འོག་ལ་འགྲོ་ཡག་གི་ལམ་ཁ་དང་། ཨ་ནི་དེ་བཞིན་གྱི་ཅིག་དམག་དོན་དང་འབྲེལ་བའི་གི་ལས་འགུལ་སྤེལ་ས་གི་ས་འོག་ལ་དེ་འདྲ་བཟོས་ཡོད་པའི་གནས་ཚུལ་འདུག་བ། ད་དེ་འདྲ་ཧ་ཅང་གལ་ཆེན་པོ་ཅིག་རྩ་གཏོར་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་བཤད་སྲོལ་བྱས་པ་ཡིན་ན། འདི་འདྲ་ཡིན་ན་གཙོ་བོ་དེ་ད་ལྟ་ལེ་བྷ་ནོན་གྱི་ལྷོ་ཕྱོགས་སུ་ལ་ཡོད་པའི་གི་ཨ་ནི་ས་ཆ་དེ་ཡོད་ས་གི་མིང་ལ་ལ་བང་ན་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ཁུལ་ནས་དེ་ནས་ད་རེས་ཀྱི་ས་འོག་གི་སྦུག་ལམ་འདི་གཏོར་སྐྱོན་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ས་འོག་གི་ད་སྦུག་ལམ་འདི་འདྲ་ཡིན་ན་རིང་ཚད་ཀྱི་ཐོག་ནས་བཤད་ཡོང་དུས་མི་ཊར་ལབ་ཡ་འདི་གི་ཐོག་ནས་བཤད་ན་ཨ་ནི་ཅིག་རིང་ཚད་30་ཙམ་ཡོད་པ། ཨ་ནི་འདི་འདྲ་ཡིན་ན་ད་གཙོ་བོ་དེ་ཧ་ཟ་བོ་ལ་དྲག་ཤོས་དམག་དཔུང་གི་དེ་ནས་དམག་དོན་དང་འབྲེལ་བའི་ཅིག་བཀོལ་སྤྱོད་བྱེད་རྒྱུ་གི་དམིགས་བསལ་གྱི་སྦུག་ལམ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་སྦུག་ལམ་ཟེར་དུས་ཙམ་པ་ད་ས་འོག་ལ་ཡོད་པའི་གི་ཨ་ནི་ཅིག་ཅི་ཟེར་གི་རེད། ཁོ་རང་ཚོ་བསྡད་ས་ཡིན་ན་རེད། གོ་མཚོན་ཉར་ས་ཡིན་ན་རེད། ཡང་ན་དམག་གི་ལས་དོན་དང་འབྲེལ་བའི་གི་ཅིག་གསང་བ་གནས་ཚུལ་སྤེལ་ས་ཡིན་ན་རེད། ག་རེ་ཡིན་ན་ད་དེ་འདྲ་གི་ཨ་ནི་ཅིག་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་བྱེད་ས་གི་ཨ་ནི་ས་འོག་ལ་ཡོད་པའི་གི་དེ་འདྲ་གི་ཅི་ཟེར་གི་རེད། ཕུག་ལམ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་དེ་ནས་ད་རེས་ད་ཕུག་ལམ་འདི་གི་ཐོག་ལ་དྲག་རྒོལ་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ད་ཨི་ཟི་རལ་གི་དམག་དཔུང་IDF་ལབ་ཡ་འདི་གི་ཁོངས་གཏོགས་ལ་ཡོད་པའི་གི་ཁོ་རང་ཚོ་གི་དམག་གི་སྡེ་ཁག་146་ཨང་གྲངས་ཅན་གྱི་དམག་གི་སྡེ་ཁག་ཅིག་འདུག་ད་དེའི་གི་ད་རེས་ཀྱི་ཨ་ནི་དྲག་རྒོལ་དེ་གཙོ་བོ་བྱས་ཡོད་པའི་གི་འགན་འཁུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་གི་ཁྲོད་ནས་བལྟས་པ་ཡིན་ན་ད་ལྟ་ཨ་ནི་ཅིག་ཨི་ཟི་རལ་གྱི་ཧ་ཟ་བོ་ལ་གི་ཕུག་ལམ་འདི་འདྲ་ཡིན་ན་ད་བེད་སྤྱོད་རྩ་བ་ཉིད་ནས་མེད་རྒྱུ་གི་ཡོངས་སུ་རྩ་གཏོར་གཏོང་ཚུལ། ད་འདི་ནང་ལོགས་ལ་ཡོད་པའི་མི་ཡིན་ན་བསད་རྒྱུ་རེད། དེ་ནས་དེ་ནང་ལོགས་ཡོད་པའི་གི་ཁོ་རང་ཚོ་གོ་མཚོན་ཡིན་ན་རེད། མེད་པ་བཟོ་རྒྱུ། དེ་བཞིན་གི་ད་འདི་ནང་ལོགས་ཀྱི་ཁོ་རང་ཚོ་གི་དམག་གི་ལྟེ་གནས་འདྲ་དེ་འདྲ་མི་འདྲ་བ་ཡོད་པ་ཡིན་ན་ད་དེ་ཚོ་ཚང་མ་དེ་ནི་རྩ་གཏོར་གཏོང་སེམས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་དེ་ཙམ་མ་ཟད་པའི་གི་ད་ཨི་ཟི་རལ་གྱི་བཤད་སྲོལ་བྱས་པ་ཡིན་ན་ཅིག་དམག་དཔོན་གལ་ཆེན་ཅིག་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཧ་ཟ་བོ་ལ་གི་དམག་དཔོན་དེ་དེ་འདྲ་ཡིན་ན་ཧ་ཟ་བོ་ལ་གི་ཁོངས་གཏོགས་ལ་ཡོད་པའི་གི་ཁོ་རང་ཚོ་ནང་ལ་ཡང་དམག་གི་སྡེ་ཁག་སྡེ་ཁག་དེ་འདྲ་ཡོད་ས་རེད་པ། དེའི་ནང་ལོགས་ནས་ད་ལྟ་Radwan Force་ལབ་ཡ་དེ་འདྲ་གི་དམག་དཔུང་ཅིག་ཡོད་ས་རེད། ད་དེའི་གི་དམག་དཔོན་འདི་གི་མིང་ལ་Ahmed Ghaleb Balout་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ཨ་ནི་འདི་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་བསད་ས་འདྲ་དེ་ཡིན་ན་ཨ་ནི་ལེ་བྷ་ནོན་གི་རྒྱལ་ས་བེ་རུད་ལབ་ཡ་འདི་གི་མངའ་ཁོངས་ལ་ཡོད་པའི་གི་རྫོང་དཱ་ཧེ་ཡར་ལབ་ཡ་རྫོང་ཅིག་ཡོད་ས་རེད། ད་དེའི་གི་ཁུལ་ནས་ཨ་ནི་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ད་རེས་བསད་པའི་གི་དམག་དཔོན་འདི་འདྲ་ཡིན་ན་གཙོ་བོ་དེ་ཨི་ཟི་རལ་གྱི་དམག་མི་གི་ཐོག་ལ་ད་དྲག་རྒོལ་ཐད་ཀར་དྲག་རྒོལ་བྱེད་མཁན་གྱི་དམག་གི་རུ་ཤོག་གི་ད་ཅི་ཟེར་གི་རེད། དཔོན་པོ་ཅིག་དམག་དཔོན་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་ཙམ་མ་ཟད་པའི་གི་ཨ་ནི་ཨི་ཟི་རལ་གྱི་ཐོག་ལ་བསྐྱར་དུ་ཅིག་ཅི་ཟེར་གི་རེད། ཉེན་ཁ་ཆེ་བའི་གི་དྲག་རྒོལ་འདི་འདྲ་བྱ་རྒྱུ་ལ་ཅིག་འཆར་གཞི་དང་། ཡང་ན་འདི་འདྲ་གི་ཐོག་ལ་ཇུས་བཏིང་མཁན་གྱི་དམིགས་བསལ་གྱི་དམག་དཔོན་ཅིག་ཡིན་ཚུལ་བཤད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དང་མཉམ་དུ་ལ་ཨ་ནི་ཨི་ཟི་རལ་གྱི་ཡིན་ན་ཨ་ནི་ཅིག་ད་ལྟ་ཧ་ཟ་བོ་ལ་གི་དམག་དཔོན་བསད་རྒྱུ་དང་ཅིག་ས་འོག་འགྲོ་ལམ་དེ་ཚོ་གཏོར་རྒྱུ་ཙམ་མ་ཟད་པའི་གི་གོ་མཚོན་ཧ་ཅང་གི་ཕོན་ཆེ་ དེ་འདྲས་ཨ་ནི་ཅིག་ཧ་ཟི་བོ་ལ་གི་དམག་དཔོན་གྱི་ལྟེ་གནས་དེ་འདྲས་མང་པོ་ཡོད་ས་ནས་ཨ་ནི་ཅིག་ཁོ་རང་ཚོ་གི་ད་འཕྲོག་ཡོད་ན་ཟེར་ན་མི་འདུག་ཡང་ན་ཁོ་རང་ཚོ་གི་ཨ་ནི་ཅིག་གོ་མཚོན་མང་པོ་ཅིག་ཅི་ཟེར་གི་རེད་ཅིག་ད་བཟུང་། ཡང་ན་འཕྲོག་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཤག་དེ་ནས་དེའི་དང་མཉམ་དུ་ལས། ད་གཞན་པ་དེ་ག་རེ་རེད་ཟེར་ཙམ་པ་གཞན་པ་དེ་འདྲ་ཡིན་ན་ད་ལྟ་ཨི་ཟི་རལ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་བཤད་སྲོལ་བྱས་པ་ཡིན་ན་ད་ཟླ་བ་གཅིག་ཚེ་གི་ཟླ་བ་གཅིག་ཚེ་སོང་ཟིན་པའི་གི་ནང་ལོགས་ལ་ཁོ་རང་ཚོ་གི་ད་དཔུང་འཇུག་ཆེན་པོ་ཅིག་ལེ་བྷ་ནོན་ནང་ལོགས་བྱས་ནས་གཙོ་བོ་དེ་ད་ཧ་ཟི་བོ་ལ་གི་དྲག་ཤུགས་དམག་དཔུང་དེ་ཚོ་མེད་པ་བཟོ་རྒྱུ་གི་ཆེད་དུ་ཡིན་འདོད་དུས། ད་དུས་ཚོད་འདི་གི་རིང་ལ་ཨ་ནི་ཁོ་རང་ཚོ་གི་ཧ་ཟི་བོ་ལ་གི་དྲག་ཤུགས་པ་ད་ཆེ་ཆུང་ཚང་མ་བརྩིས་པ་ཡིན་ན་200ཚད་ཅིག་ཨ་ནི་ཡིན་གྱི་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཙམ་མ་ཟད་པའི་གི་ཁོ་གི་བཤད་རྒྱུ་ཡིན་ན་ཨ་ནི་ཅིག་ཨི་ཟི་རལ་གི་ཐོག་ལ་ཉེན་ཁ་བཟོ་སྲིད་པའི་གི་དྲག་ཤུགས་པ་འདི་ལྟ་བུ་རིགས་སུ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་ཅིག་དེ་ཚོ་དེ་ཨ་ནི་ཅིག་ཤི་ཚར་བ་དང་གཅིག་པ་རེད་མ་གཏོགས་གཞན་པ་ནུས་པ་གང་ཡང་མེད་ཚུལ། ཨ་ནི་ཁོ་གི་ཉེན་བརྡ་བཏང་ཡོད་པ་མ་ཟད་ད་ལྟ་ལྷག་བཞིན་པའི་ཧ་ཟི་བོ་ལ་དེ་ཚོ་རིགས་དེ་ཨ་ནི་ཅིག་ཨི་ཟི་རལ་གི་ཐོག་ལ་ཉེན་ཁ་མེད་པ་མ་བྱུང་བར་དུ་ལས་རྩ་མེད་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེའི་དང་མཉམ་དུ་གནས་ཚུལ་གསར་པ་ཅིག་ཆེ་ཆགས་ཡོང་དུས་ཟེར་ཙམ་པ་ད་ཧ་ཟི་བོ་ལ་འདྲ་ཡིན་ན་སྔོན་མ་ལེ་བྷ་ནོན་དང་ཨི་ཟི་རལ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཤུགས་རྒྱག་རྒྱུ་དང་ཁོ་རང་ཚོ་མཚོན་ཆ་འདྲ་བ་བྱེད་རྒྱུ་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་རེད་དེ། ཡིན་པ་ཡིན་ན་དེ་ལམ་ལྷོང་བྱུང་ཡོད་མ་རེད། ད་དེ་བྱུང་མེད་དུས། ད་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་འདི་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ། གནས་ཚུལ་དེ་ཆེ་རིང་ཟེར་ཙམ་པ་ད་ཕ་ནང་ལ་ཡོད་པའི་གི་རྒྱལ་ཁབ་སི་རི་ཡ་ལོ་ཡ་ཆོས་ར་བ་ད་དེའི་གི་ཨ་ནི་ད་ལྟ་ཧ་ཟི་བོ་ལ་གི་ཐོག་ལ་ཨ་ནི་ཅིག་གནོན་ཤུགས་སྤྲད་རྒྱུ་དང་ཨ་ནི་ཁོང་ཚོ་གི་ཆི་ཟེར་གི་ཁོང་ཚོ་ལ་ཁ་གཏད་བཅག་རྒྱུ་གི་ལས་འགུལ་སྤེལ་བཞིན་པ། དམག་མི་མང་པོ་ཡིན་ན་ཁོ་རང་ཚོ་གི་ས་ཆ་མང་པོ་ལ་འགྲེམས་འཇོག་བྱེད་རྒྱུ་གཙོ་བོ་དེ་ཧ་ཟི་བོ་ལ་ཁ་གཏད་བཅག་རྒྱུ་ཟེར་གི་རེད་བ། དེ་འདྲ་རེད་དེ་ཁ་གཏད་བཅག་རྒྱུ་ཟེར་དུས་ད་ཁོ་རང་ཚོ་དང་འཛིང་ནས་ཅིག་ཁོ་རང་ཚོ་བསད་རྒྱུ་དང་དེ་བཞིན་ཁོ་རང་ཚོ་གོ་མཚོན་དེ་ཚོ་འཕྲོག་རྒྱུ་མེད་པ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་རྒྱུ་མཚན་གཙོ་བོ་དེ་སི་རི་ཡ་གི་བཤད་སྲོལ་བྱས་པ་ཡིན་ན་དེ་ཁོ་རང་ཚོ་གི་ཨི་ཟི་རལ་ལ་ཅིག་རྒྱབ་སྐྱོར་བྱེད་རྒྱུ་གི་དེ་འདྲ་གི་རྣམ་པ་ཅིག་མ་ཡིན་པ། ཨ་ནི་ཧ་ཟི་བོ་ལ་གི་ཡིན་ན་ད་ལྟ་ཐད་ཀར་ཨི་ཟི་རལ་གི་གཞུང་གསར་པ་དེ་གི་ཨ་ནི་ཆེས་མཐོའི་གི་མི་སྣ་མང་པོ་ལ་རང་བཞིན་ལྐོག་གསོད་གཏོང་རྒྱུ་དང་དེ་འདྲ་གི་ཉེན་ཁ་མང་པོ་ཡོད། ཉེན་ཁ་ཆེན་པོ་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པ་ད་དེ་ནི་ལེ་བྷ་ནོན་ནང་ཁོ་རང་ཚོ་དམག་སྦྱོང་སྤྲད་ནས་ལེ་བྷ་ནོན་ནང་ལོགས་སི་རི་ཡ་ལ་ཚུར་བཙན་འཛུལ་བྱས་ནས་དེ་ནི་ད་ཅིག་ཆི་ཟེར་གི་རེད་ཅིག་གསང་བའི་གི་ཐོག་ནས་ལྐོག་གསོད་ཀྱི་དོན་རྐྱེན་དེ་འདྲ་མང་པོ་ཅིག་ཡོང་ཡ་ལ་ཉེན་ཁ་ཡོད་པའི་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་གི་ཉེན་ཁ་དེ་མ་ཡོང་པའི་སྔོན་ལ་ཨ་ནི་ཕར་མེད་པ་བཟོ་རྒྱུ་ཟེར་ཆུ་མ་ཡོང་བར་ཆུ་རགས་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཡིན་ཚུལ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་ཧ་ཟི་བོ་ལ་གི་འགོ་གཙོ་གི་ཡིན་ན་ཨི་ཟི་རལ་གི་ཨི་ཟི་རལ་མ་རེད་གོ་སི་རི་ཡ་གི་བཤད་འཇོག་དེ་ཏག་ཏག་མ་ཡིན་ཚུལ། འདིའི་གི་ཨ་ནི་ཅིག་ལེ་བྷ་ནོན་དང་སི་རི་ཡ་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ལས་ཆི་ཟེར་གི་རེད་ཅིག་བར་ཆད་གཏོང་རྒྱུ་དང་དཀའ་ངལ་བཟོ་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མ་ཡིན་ཚུལ་ཁོང་ཚོ་གི་དེ་འདྲས་བཤད་གི་མེད་ཚུལ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་དེ་ལ་མ་ལྟོས་པ་ང་ཚོ་གི་ཆི་ཟེར་གི་རེད་ཅིག་ཧ་ཟི་བོ་ལ་གི་དེ་འདྲ་ཡི་བྱ་སྲིད་པའི་གི་གནད་དོན་ཅིག་དེ་ཆི་རེད་ཟེར་ན་ད་སྔོན་མ་ཨ་ནི་ཅིག་སི་རི་ཡ་ནང་ལོགས་ནས་ཁོ་རང་ཚོ་གི་སྒེར་གཅོད་པ་ཨ་ཟ་དི་ལོ་ཡ་འདི། ཕལ་ཆེར་ངས་ནོར་མེད་ན་ད་2024ཕལ་ཆེར་དེ་འདྲ་ཅིག་ཡིན་བསམ་ཞིག་ད་ཕལ་ཆེར་ཁོ་རང་གི་བཙན་བཟུང་བྱས་པ་དེ་ལོ་ཧ་ལས་པ་གི་མང་པོ་ཞིག་དང་སྒེར་གཅོད་ཀྱི་ལམ་ཁ་ནང་ལོགས་ནས་སི་རི་ཡ་དུ་དབང་བསྒྱུར་བྱས་པའི་གི་དེ་འདྲ་གི་དེ་མཐའ་མ་དེ་ལས་ཁོ་མགོ་རྟིང་སློག་ཐུབ་ནས་དེ་ད་ལྟ་ད་གཞུང་གསར་པ་བཙུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད་བ། དེ་ཡིན་ཙང་པ་ད་དེ་སྐབས་སུ་ལས་ཨ་ནི་ཅིག་ཨ་ཟ་དི་ལོ་ཡ་སྒེར་གཅོད་པ་འདིའི་གི་ཨ་ནི་ཅིག་ཡོད་ན་མེད་ན་གི་ད་ཅིག་དཔུང་རོགས་བྱེད་མཁན་གི་དམག་དཔུང་འདྲ་ཡིན་ན་ཧ་ཟི་བོ་ལ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་པ་ད་ཁོ་རང་ཚོ་གི་རོགས་པ་བྱེད་ས་གི་འགོ་ཁྲིད་ཨ་ཟ་དི་ལོ་ཡ་འདི་ཨ་ནི་མེད་པ་བཟོ་ད་ཅིག་མགོ་རྟིང་སློག་ཚར། ད་ལྟ་ཡིན་ན་ཁོ་ཕལ་ཆེར་ར་ཤི་ཡ་ལ་ཡོད་པ་དེ་འདྲ་བཤད་བསྡད་མི་འདུག་དེ་ཡིན་ཙང་པ་ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་འདི་ད་ལྟ་གཞུང་གསར་པ་དེ་འདྲ་ཡིན་ན་ཐད་ཀར་ཨ་ཟ་དི་ལོ་ཡ་འདི་ལ་ཁ་གཏད་བཅག་ནས་ཁོ་མར་གོ་གནས་ནས་གནས་དབྱུང་གཏོང་མཁན་ཟེར་ན་མི་འདུག་གཞུང་མགོ་རྟིང་སློག་མཁན་ཅིག་ཡིན་བསྡད་དུས་ཨ་ནི་རང་བཞིན་གྱིས་ཁོང་ཚོ་ལ་དེ་འབྲེལ་བ་ཅིག་ཆགས་ནས་ཨ་ནི་ཅིག་གཞུང་གསར་པ་འདི་ལ་ཁ་གཏད་བཅག་རྒྱུ་གི་གནད་དོན་ཅིག་རང་བཞིན་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་རང་བཞིན་གྱིས་ད་ལྟ་གི་སི་རི་ཡ་གི་གཞུང་གསར་པ་འདི་ལ་ཉེན་ཁ་མི་ཆགས་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་ད་ལྟ་ད་ལེ་བྷ་ནོན་དང་ལེ་བྷ་ནོན་ཟེར་རྒྱུ་ཡོད་ལ་མ་རེད། ད་ཧ་ཟི་བོ་ལ་ལེ་བྷ་ནོན་ལ་ཡོད་པའི་གི་འདི་དང་ཨ་ནི་ཅིག་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་འདི་ཨ་ནི་ད་ལྟ་ད་སི་རི་ཡ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་ཆགས་ནས། འདི་གི་ཁོ་རང་ཚོ་གི་ཡིན་ན་དམག་མི་དེ་ཚོ་ཨ་ནི་ཅིག་ཧ་ཟི་བོ་ལ་ཁ་གཏད་བཅག་རྒྱུ་གི་འགྲན་འཇོག་བྱེད་ཀྱིན་པ་ད་ཡིན་དུས་ད་ད་ལྟ་ཨི་ཟི་རལ་དང་སི་རི་ཡ་དེ་བཞིན་གྱི་ལེ་བྷ་ནོན་སྲིད་གཞུང་འདི་ཚོ་གསུམ་གྱིས་ད་ཧ་ཟི་བོ་ལ་དྲག་ཤུགས་དམག་དཔུང་འདི་ཚོ་ལ་གནོན་ཤུགས་དང་ཅིག་ཁ་གཏད་བཅག་རྒྱུ་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་འདི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།